བོད་མིའི་དམངས་གཙོའི་ལམ་སྲོལ་དབུ་བརྙེས་ནས་ལོ་ངོ་60་འཁོར་བའི་ཉིན། སྤྱི་འཐུས་ཚོགས་གཙོ་དང་སྲིད་སྐྱོང་རྣམ་གཉིས་ནས་འོས་བསྡུའི་སྐབས་གཅིག་སྒྲིལ་ལ་གནོད་གཞིའི་བྱ་སྤྱོད་རིགས་མི་སྤེལ་བའི་འབོད་སྐུལ་གནང་འདུག། ལ་དྭགས་ནས་བོད་རིགས་རྒྱ་གར་གྱི་དམག་དཔོན་ཞིག་འབར་གས་ཁྲོད་འདས་གྲོངས་སུ་ཕྱིན་འདུག། སྤྱི་འཐུས་ཚོགས་ཟུར་སྤེན་པ་ཚེ་རིང་ལགས་དང་དབུ་དཀར་ཚང་སྐལ་རྡོར་ལགས་གཉིས་ཀྱིས་2021་སྲིད་སྐྱོང་གི་འོས་མིར་བཞེངས་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་མུ་མཐུད་ཛ་དྲག་རང་བཞིན་ཐོག་གནས་མུས་འདིའི་སྐབས། རྣམ་པ་ལྷན་རྒྱས་སྐུ་ཁམས་གསལ་བཞུགས་སུ་ཡོད་པ་དང་། མུ་མཐུད་སྔོན་འགོག་གི་བྱ་གཞག་ཁག་ལ་དམ་འཛིན་ཆེན་པོ་གནང་བཞིན་ཡོད་པའི་རེ་སྨོན་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2147་བོད་ཟླ་7་པའི་ཚེས་16་དང་། ཕྱི་ལོ་2020་ཕྱི་ཟླ་9་པའི་ཚེས་3་གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་མིའི་དམངས་གཙོ་དབུ་བརྙེས་ཏེ་ལོ་ངོ་60་འཁོར་བའི་གཞུང་འབྲེལ་མཛད་སྒོ། ཀོ་བིད་19་ཏོག་དབྱིབས་རིམས་ནད་འགོས་ཁྱབ་འགོག་སྲུང་གི་སྒྲིག་གཞི་གཞིར་བཟུང་། བཞུགས་སྒར་རྡ་རམ་ས་ལའི་དབུས་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་ཅན་སྐྱིད་གཤོངས་སུ་སྲུང་བརྩི་ཞུས་གནང་ཡོད་ཅིང་། སྤྱི་འཐུས་ཀྱི་ཚོགས་གཙོ་པད་མ་འབྱུང་གནས་ལགས་དང་སྲིད་སྐྱོང་བློ་བཟང་སེང་གེ་ལགས་རྣམ་པ་གཉིས་ཀས། འབྱུང་འགྱུར་2021་གི་སྲིད་སྤྱིའི་འོས་བསྡུའི་སྐབས། བོད་མིའི་མཐུན་སྒྲིལ་གྱི་ནུས་པར་ཉམས་དམས་གཏོང་བའི་ལས་འགུལ་རིགས་རྩོམ་རྒྱུ་མེད་པའི་སྐུལ་མ་གནང་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། ཕྱི་ལོ་2020་ཟླ་བ་9་པའི་ཚེས་2་ཉིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སྲིད་སྐྱོང་ཚོགས་ཁང་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དབུ་བཞུགས་ཐོག་བོད་མིའི་མང་གཙོ་དབུ་བརྙེས་ནས་ལོ་ངོ་60་འཁོར་བའི་གཞུང་འབྲེལ་མཛད་སྒོ་སྲུང་བརྩིའི་ཐོག་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས། ང་ཚོ་བཙན་བྱོལ་བའི་གནས་སྟངས་དེ་འདྲ་ཞིག་གི་འོག་ནས་སོ་སོའི་ཆབ་འབངས་ཀྱི་དཀའ་སྡུག་སེལ་བའི་ཐབས་ལམ་དང་གཞུང་གི་ལངས་ཕྱོགས་བཅས་མང་གཙོའི་ལམ་ནས་ཐག་གཅོད་གནང་ནམ་དེར། རང་དབང་ཡོད་པའི་འཛམ་གླིང་རྒྱལ་ཁབ་མང་པོས་ཡིད་སྨོན་དང་བསྔགས་བརྗོད་བྱས་དང་བྱེད་བཞིན་ཡོད། ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མིའི་མང་གཙོའི་ལམ་ལུགས་འདིའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་དགོངས་གཞི་ལྟར་བསྒྱུར་བཅོས་གནང་བའི་ནང་ནས་ཆབ་སྲིད་ཀྱི་སྐུ་དབང་མང་ཚོགས་ནས་འོས་འདེམས་བྱས་པའི་འགོ་ཁྲིད་ལ་འགན་འཁུར་གནང་བ་སོགས་ནི་བརྗེད་ཐབས་མེད་པའི་རླབས་ཆེན་གྱི་དགོངས་གཞི་ཞིག་རེད་ཅེས་གསུངས་གནང་སོང་། ཨ་ནི་༸གོང་ས་མཆོག་གི་དགོངས་པ་འདི་རླབས་ཆེན་ཅིག་ཡིན་པ་དང་། ཨ་ནི་མི་ཐོག་རྒན་པ་ནས་གྲོས་ཚོགས་ཀྱི་འཐུས་མི་ཐོག་མར་སྐུ་ལས་སྐྱོན་མཁན་ནས་བྱས་པའི་སྲི་ཞུ་བའི་ལས་བྱེད་ཚང་མས་ཀྱི་སྐུ་ལས་སྐྱོན་བྱས་གྲུབ་འབྲས་སྨིན་བཞག་པའི་རྩ་ཆེན་པོའི་གི་གྲུབ་འབྲས་སྨིན་བཞག་པའི་གི་རིན་ཐང་ཅན་གྱི་ཨ་ནི་མཛད་འཕྲིན་ཡིན་པ་ཞིག་ནམ་ཡང་བརྗེད་ཡོད་མ་རེད་ཞེས་བྱས་ཞུ་ཡ་གཅིག་དེ་ཡིན། སྤྱི་འཐུས་ཚོགས་གཙོ་མཆོག་གིས་ཉེ་ལམ་ཕྱི་ཟླ་8་པའི་ཚེས་29་ཉིན་པེ་ཅིང་དུ་ཀྲུང་དབྱང་གི་བོད་ལྗོངས་ལས་དོན་སྐོར་གྱི་ཚོགས་འདུའི་སྐབས་ཞི་ཅིན་ཕིང་གི་གཏམ་བཤད་ནང་ངེས་པར་དུ་རང་རྒྱལ་གྱི་ཆོས་ལུགས་ཀྲུང་གོ་ཅན་གྱི་ཁ་ཕྱོགས་ཁྲིམས་ལྟར་ཆོས་ལུགས་བྱ་དོན་ལ་དོ་དམ་བྱ་རྒྱུ་རྒྱུན་འཁྱོངས་བྱེད་པ་ཞེས་སོགས་བརྗོད་པ་དེ་ནི་བོད་ཐོག་འཛིན་པའི་གདུག་རྩུབ་ཀྱི་སྲིད་བྱུས་ལ་འགྱུར་བ་མེད་པའི་རྣམ་པ་ཞིག་རེད་ཅེས་གསུངས་གནང་སོང་། ནང་བསྟན་ཆོས་ལུགས་ལ་བསྲེ་སླད་བྱ་རྒྱུ་བཅས་ཀྱི་སྐོར་དྲིལ་བསྒྲགས་རྒྱ་ཆེ་རུ་གཏོང་འཆར་གྱི་རྣམ་པ་མངོན་བཞིན་པར་བརྟེན། ཚོགས་འདུ་དེ་རིགས་ནི་རྒྱལ་སྤྱིའི་སྤྱི་ཚོགས་ཁྲོད་རྣམ་པ་སྟོན་བྱེད་ཙམ་དང་བོད་ཡུལ་རྒྱ་ཡུལ་དུ་བསྒྱུར་རྒྱུའི་ལག་ཆ་ཞིག་ཏུ་གྱུར་ཡོད་པ་མངོན་གསལ་ཡིན། ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་2021་ལོའི་བོད་མིའི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་སྐབས་མང་ཚོགས་ནས་ཡིད་གཟབ་གནང་དགོས་གལ་སྐོར་བཀའ་སློབ་འདི་ལྟར་གནང་སོང་། འདི་ཡིན་དུས་ཁོ་རང་ཚོ་རྒྱལ་ཁབ་ཡོད་མཁན་ཚོ་གི་སྐད་ཤོར་གྱི་ཡོད་པ་ཡིན་ན། ང་ཚོ་བཙན་བྱོལ་མི་མང་ཉུང་ཤས་ཅིག་ལས་མེད་མཁན་ཚོ་གི་གཟབ་གཟབ་སིབ་སིབ་མ་བྱས་པ་ཡིན་པ་ཡིན་ན། ཨ་ནི་རྔ་འདི་པེ་ཅིང་ནས་བརྡུང་། ཆབ་སྲིད་ཀྱི་རགས་པ་འཁྲབ་ཡ་འདི་ང་ཚོ་དེ་ལ་འཕག་འཚག་བརྒྱབ་པའི་གནས་སྟངས་ཆགས་ཀྱི་རེད་ད། འདི་ཆགས་པ་ཡིན་པ་ཡིན་ན་དགྲ་དགའ་གཉེན་སྡུག་རེད། ཁོ་རང་ཚོ་ལས་དོན་ཚང་མ་འགྲུབ་འགྲོ་གི་རེད། གཞན་ཡང་གཞུང་འབྲེལ་མཛད་སྒོ་འདིའི་ཐོག་འཛིན་རིམ་12་ཀྱི་ཡིག་རྒྱུགས་གྲུབ་འབྲས་ནང་བརྒྱ་ཆ་95་ཡན་ལོན་མཁན་ཚོར་སྲིད་སྐྱོང་ཕྱག་འཁྱེར་དང་། དགའ་ལྡན་ཕོ་བྲང་གི་སློབ་ཡོན་ཐོབ་མཁན་སློབ་ཕྲུག་ཚོར་སྲིད་སྐྱོང་གི་ཕྱོགས་ནས་ཕྱག་འཁྱེར་གནང་སོང་བ་དང་། དེ་བཞིན་གཞུང་ཞབས་ཞབས་ལོ་25་འཁོར་བ་ཁག་ཅིག་ལ་སྤྱི་འཐུས་ཚོགས་གཙོ་མཆོག་གི་ཕྱག་ནས་ཕྱག་འཁྱེར་ཡང་གནང་སོང་། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་གར་གྱི་སྲིད་འཛིན་ཟུར་པ་སྐུ་ཞབས་པར་ནབ་མུ་ཁར་ཇི་མཆོག་ ཕྱི་ཟླ་8པའི་ཚེས་31ཉིན་སྐུ་ཚེ་མ་ཟིན་པའི་གནས་ཚུལ་བྱུང་བར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། སྲིད་འཛིན་འདས་པོའི་སྲས་རྒྱ་གར་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཨ་བྷི་ཇིད་མུ་གར་ཇི་ལགས་ཀྱི་མཚན་ཐོག་ནང་མི་ཚོར་ཐུགས་གསོའི་བཀའ་ཡིག་ཞིག་བསྩལ་གནང་མཛད་ཡོད་པ་དང་། དེའི་ནང་སྲིད་འཛིན་དམ་པ་ཁོང་གིས་རྒྱ་གར་གྱི་སྲིད་འཛིན་གྱི་ཐུགས་འགན་བཞེས་བཞིན་པའི་སྐབས་ཏེ། ཕྱི་ལོ་2016ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་གནང་བར་ཐུགས་དྲན་ཞུས་པའི་ཐོག་སྲིད་འཛིན་དམ་པ་ཁོང་དགུང་གྲངས་84སྐུ་འཚོ་བཞུགས་བྱུང་བ་དེའི་རིང་། རྒྱ་གར་གཞུང་དང་མི་མང་ལ་རླབས་ཆེན་གྱི་ཞབས་འདེགས་བསྒྲུབས་ཡོད་པ་དང་། སྐུ་ཚེ་དོན་དང་ལྡན་པ་ཞིག་བྱུང་ཡོད་པ་བཀའ་གནང་ཡོད་པ་རེད། དེ་བཞིན་བོད་མི་མང་སྤྱི་འཐུས་རྒྱུན་ལས་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཀྱང་བོད་མི་མང་གི་ཚབ་ཞུས་ཏེ་ཐུགས་གསོའི་ཕྱག་ཡིག་ཕུལ་འདུག་རྒྱ་གར་གྱི་སྲིད་འཛིན་ཟུར་པ་སྐུ་ཞབས་པར་ནབ་མུ་གར་ཇི་དམ་པ་དེར་ཁོང་གི་མཛད་རྗེས་ལ་ཆེ་བསྟོད་ཞུ་སླད། རྒྱ་གར་རྒྱལ་ཁབ་ཀྱི་སྤྱི་དམངས་གཟེངས་རྟགས་མཐོ་ཤོས་གཉིས་པ་པདྨ་བི་བྷུ་ཤན་དང་། ཡང་ཕྱི་ལོ་2019ལོར་གཟེངས་རྟགས་མཐོ་ཤོས་བྷ་རད་རཏྣ་ཕུལ་ཡོད་པ་རེད། རྒྱ་གར་གྱི་མཐའ་སྲུང་དམག་མི་བོད་རིགས་ཉི་མ་བསྟན་འཛིན་ལགས་ལ་དྭགས་ས་མཚམས་སུ་འབར་རྫས་གས་གཏོར་གྱི་དོན་རྐྱེན་འོག་འདས་གྲོངས་སུ་ཕྱིན་པ་དང་། ཡང་བོད་པའི་དམག་མི་གཞན་ཞིག་ལ་རྨས་སྐྱོན་ཕོག་འདུག་རྒྱ་གར་བྱང་ཕྱོགས་ལ་དྭགས་ཁུལ་དུ་རྒྱ་གར་དང་རྒྱ་ནག་དབར་མཐའ་མཚམས་ཐད་རྩོད་རྙོག་རིམ་པ་བྱུང་བཞིན་ཡོད་པའི་ཁྲོད། རྒྱ་གར་གྱི་ངོས་ནས་རང་ཉིད་ཀྱི་རྒྱལ་སྲུང་ཆེད་མཐའ་སྲུང་དམག་མིའི་གྲངས་འབོར་ཇེ་མང་དུ་བཏང་བཞིན་ཡོད་པ་མ་ཟད། རྒྱ་གར་བྱང་ཕྱོགས་ཨུ་ཏར་ཀནད་མངའ་སྡེའི་ནང་རྟེན་གཞི་བྱས་པའི་རྒྱ་གར་གྱི་དམིགས་བསལ་མདུན་སྐྱོད་དམག་དཔུང་། Special Frontier Force འམ་ཡོངས་གྲགས་སུ་26དམག་སྡེ་ཡང་མཐའ་སྲུང་ཆེད་རྒྱ་གར་གཞུང་གིས་ལ་དྭགས་སུ་འགྲེམས་འཇོག་བྱེད་ཀྱི་ཡོད་འདུག་དེའི་ནང་བོད་པའི་དྭང་ཞབས་དམག་མི་ཁག་ཅིག་ཡོད་པའི་ནང་ནས། བརྒྱ་ཤོག་བདུན་པའམ་བི་ཀ་སི་བདུན་པའི་མེ་ཏོག་གཉིས་ཅན་གྱི་གོ་གནས་ཡོད་པ་བོད་རིགས་ཉི་མ་བསྟན་འཛིན་ལགས་ཞུ་བ་ཞིག་ཕྱི་ཟླ་8པའི་ཚེས་30ཉིན་གྱི་དགོང་མོ་ཆུ་ཚོད་8པ་ཙམ་ལ་མཐའ་མཚམས་ཁུལ་དུ་སྐོར་སྲུང་བྱེད་པའི་སྐབས་འབར་རྫས་གས་ཏེ་འདས་གྲོངས་སུ་ཕྱིན་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ལ་དྭགས་བོད་མིའི་ས་གནས་འགོ་འཛིན་ཚེ་བརྟན་དབང་ཕྱུག་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ། ད་རེས་འབར་རྫས་གས་གཏོར་ཁྲོད་རྒྱ་གར་གྱི་མཐའ་སྲུང་དམག་མི་བོད་རིགས་ཉི་མ་བསྟན་འཛིན་ལགས་འདས་གྲོངས་སུ་ཕྱིན་པ་དང་། ཡང་དྭང་ཞབས་བོད་རིགས་དམག་མི་གཞོན་སྐྱེས་ཤིག་ལ་རྨས་སྐྱོན་ཚབས་ཆེ་ཕོག་སྟེ། ལ་དྭགས་སུ་ཡོད་པའི་དམག་མིའི་སྨན་ཁང་དུ་ཛ་དྲག་གི་སྨན་བཅོས་བྱེད་བཞིན་ཡོད་པ་དང་། འདས་པོ་དང་རྨས་མ་གཉིས་ཀ་ལ་དྭགས་བསོད་ནམས་གླིང་བོད་མིའི་གཞིས་ཆགས་ནས་ཡིན་པ་འགྲེལ་བརྗོད་གནང་ཡོད་པ་རེད། འབར་རྫས་འཐོར་སའི་ལ་དྭགས་དཔལ་མགོན་མཚོའི་ལྷོ་ངོས་ཀྱི་ས་ཁུལ་ཞིག་ཏུ་ཡིན་པ་ལས། འབར་རྫས་དེ་སུས་བཞག་པ་དང་ག་དུས་བཞག་མེད་སོགས་ཞིབ་ཕྲའི་གནས་ཚུལ་ཁ་གསལ་འབྲེལ་ཡོད་ཚོས་གསལ་བཤད་བྱས་མེད་པ་རེད། དམིགས་བསལ་མདུན་སྐྱོད་དམག་དཔུང་ངམ། Special Frontier Force དེ་བཞིན་རྒྱ་གར་གྱི་གསང་བའི་སྡེ་ཚན་བྱེ་བྲག་པ་ཞིག་གི་འོག་གནས་ཡོད་ཅིང་། དེའི་ནང་གི་དམག་ཞབས་པ་ཚོ་ནི་བོད་པ་དང་གོར་ཁའི་དམག་རིགས་གཙོ་བོ་ཆགས་ཡོད་པ་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་སྤེལ་འདུག་ཉི་མ་བསྟན་འཛིན་ལགས་ནི་ལོ་ངོ་51ཡིན་འདུག་པ་དང་། རྒྱ་གར་དྭང་ཞབས་དམག་གི་ནང་ལོ་ངོ་33ཙམ་ཕྱག་ལས་གནང་འདུག་ཁོང་ལ་བུ་ཕྲུག་གསུམ་ཡོད་པ་དང་། ཉི་མ་བསྟན་འཛིན་ལགས་ཀྱི་སྐུ་ཕུང་ད་ལྟའི་ཆར་ཁོང་གི་ཁྱིམ་ཚང་དུ་ཡོད་འདུག་ཅིང་། ཕྱི་ཟླ་9པའི་ཚེས་7རེས་གཟའ་ཟླ་བའི་ཉིན་སྐུ་ཕུང་ཞུགས་འབུལ་གནང་རྒྱུ་ཡིན་འདུག་འདི་ལོ་ཕྱི་ཟླ་4པའི་ནང་རྒྱ་གར་དང་རྒྱ་ནག་གཉིས་ཀྱི་དམག་མིའི་དབར། འཕགས་བོད་ས་མཚམས་འཁེལ་སའི་ལ་དྭགས་ཁུལ་དུ་གདོང་ཐུག་ལག་འཛིང་གིས་དམག་མི་འདས་གྲོངས་བྱུང་བའི་གནས་ཚུལ་བྱུང་རྗེས། རྒྱ་གར་གྱི་ཨ་རུ་ན་ཅལ་དང་འབྲས་ལྗོངས། ཨུ་ཏར་ཁཱནད། ལ་དྭགས་བཅས་ཀྱི་ས་མཚམས་འཁེལ་སའི་བོད་ནང་གི་ས་ཁུལ་ཁག་ཏུ། རྒྱ་ནག་གི་དམག་མི་འགྲེམས་འཇོག་དང་། དེ་བཞིན་མེ་ཤུགས་འཕུར་མདེལ་འགྲེམས་འཇོག་བྱེད་སའི་ས་ཚིགས་གསར་བཟོས་ཀྱིས་མང་དུ་བཏང་ཡོད་པ། མིས་བཟོས་སྲུང་སྐར་བརྒྱུད་ཤེས་རྟོགས་བྱུང་བ་རྒྱ་གར་གྱི་བརྒྱུད་ལམ་ཁག་ཏུ་གནས་ཚུལ་ཐོན་བཞིན་ཡོད་པ་རེད། ཕྱི་ལོ་2017བར་རྒྱ་གར་དང་རྒྱ་མིའི་དམག་མིའི་དབར་འབྲོག་ལམ་ཁུལ་དུ་གདོང་ཐུག་མ་བྱུང་སྔོན། རྒྱ་མིའི་ཕྱོགས་ནས་བོད་ནང་མེ་ཤུགས་འཕུར་མདེལ་གཏོང་སའི་ས་ཚིགས་གཉིས་ལས་མེད་ཀྱང་། 2017ལོའི་རྗེས་སུ་རྒྱ་ནག་མཐའ་སྲུང་དམག་གིས་བོད་ནང་མེ་ཤུགས་འཕུར་མདེལ་འཕང་སའི་ས་ཚིགས་གསར་པ་མང་པོ་གསར་རྒྱག་བྱེད་བཞིན་ཡོད་པ་དེ་དག་ནི་རྒྱ་གར་ལ་གདོང་ལེན་བྱེད་རྒྱུའི་ཆེད་དམིགས་པ་ཞིག་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་བཞིན་ཡོད་པ་རེད། སྤྱི་འཐུས་ཚོགས་ཟུར་སྤེན་པ་ཚེ་རིང་ལགས་དང་། ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་འཛིན་ཟུར་པ་དབུ་དཀར་ཚང་སྐལ་རྡོར་ལགས་གཉིས་ཀྱིས་སྲིད་སྐྱོང་ལ་བཞེངས་རྒྱུའི་གསལ་བསྒྲགས་གནང་འདུག་སྤྱི་ཟུར་སྤེན་པ་ཚེ་རིང་ལགས་སྲིད་སྐྱོང་ལ་བཞེངས་རྒྱུའི་གསལ་བསྒྲགས་གནང་བའི་སྐོར་རྒྱ་གར་ལྷོ་ཕྱོགས་ནས་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་དེ་གཟིགས་རོགས་གནང་། ང་རང་གི་སྒེར་གྱི་ངོས་ནས་ངའི་དམ་བཅའ་དེ་ཁྱེད་རང་ཚོས་ང་ལ་འགན་བསྐུར་བ་ཡིན་ན། ངས་ཕྱོགས་སུ་མ་ལྷུང་བ་དྲང་བདེན་ལྷག་བསམ་རྣམ་དག་ཕྱི་གསལ་ནང་གསལ་ངོ་ལྐོག་རྒྱབ་མདུན་མེད་པའི་གི་ལས་ཀ་བྱེད་ཀྱི་ཡིན་ཟེར་ཡ་དེ་ད་ངའི་དམ་བཅའ་རེད། ཟླ་བ་འདིའི་ཕྱི་ཚེས་2ཉིན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ནས་སྤྱི་འཐུས་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་ནས་ཕྱི་ལོ་2021ལོའི་སྲིད་སྐྱོང་འོས་མི་བཞེངས་དགོས་པའི་རྒྱུ་མཚན་མང་ཚོགས་ལ་ངོ་དེབ་བརྒྱུད་གསལ་བསྒྲགས་གནང་བའི་ནང་གསལ། ཁོང་རང་ཉིད་བོད་སྤྱི་པའི་ལས་དོན་ཐོག་འགན་འཁུར་བཞེས་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་དང་། ལས་གནས་ཐོག་ཞུགས་པ་ཡིན་ན་ལས་དོན་ཕན་ནུས་ཆེ་བ་ཡོང་རྒྱུ་ཡིན་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགུང་ནའི་བབ་དང་བསྟུན་གང་ཉིད་ཀྱི་དགོངས་བཞེད་ཁག་སྒྲུབ་ཐབས་སུ་རང་འཁྲིའི་འགན་འཁུར་དགོས་པ་དང་། རང་གི་ལོ་ནའི་བབ་དང་ཉམས་མྱོང་སོགས་ལ་གཞིགས་ཏེ་རྒྱུས་མངའ་གང་འཚམ་ཡོད་པའི་ཐོག་གཟུགས་གཞིའི་གནས་སྟངས་སོགས་ཡག་པོ་ཡོད་དུས་སྲིད་སྐྱོང་གི་ལས་འགན་ཐུབ་པའི་ཡིད་ཆེས་དང་སྤོབས་པ་ལྡན་ཞིང་། འགན་འཁུར་བའི་དུས་ལ་བབ་ཡོད་པ་དང་། དེ་བཞིན་མང་ཚོགས་ཁག་ཅིག་གིས་ཁོང་གི་འཇོན་ཐང་དང་ལྷག་བསམ་སོགས་ཀྱི་རང་བཞིན་རྒྱུས་ལོན་ཡོད་པ་རྣམས་ཀྱིས་ སྲིད་སྐྱོང་གི་འགན་འཁུར་བཞེས་རྒྱུའི་རེ་བ་བཏོན་པ་དེ་བསྐང་ཐབས་བྱ་རྒྱུ་སོགས་རྒྱུ་མཚན་ཁག་དྲུག་ལ་བརྟེན་ནས་ཁོང་སྲིད་སྐྱོང་ལ་བཞེངས་པ་ཡིན་ཞེས་གསུངས་གནང་སོང་། ངའི་མི་ཚེ་འདིའི་རིང་ག་འདི་ཨ་ནི་བོད་སྤྱི་པའི་དོན་དག་རང་ལ་ཡ་ད་ཞབས་ཕྱི་ཞུ་ཡ་རང་ཡིན་བྱས་བྱས། འདིའི་ཆོད་སེམས་འདི་བརྟན་པོ་ཡིན། རྐྱེན་སྣ་ཚོགས་ཅིག་འཕྲད་ཡོང་གི་ཡོད་རེད་དེ། དེ་ལ་བརྟེན་ནས་ཡང་བློ་ཕམ་བྱུང་ཡ་དང་ཅིག་སེམས་ཕམ་བྱས་ཨ་ནི་སྤྱི་ཚོགས་འགན་མ་འཁྱེར་ཡ་བྱས་ཡ་དེ་འདྲའི་གི་གནས་སྟངས་དེ་འདྲའི་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། སེམས་ཤུགས་ཆག་མེད། མུ་མཐུད་ནས་བོད་སྤྱི་པའི་དོན་དག་ལ་ཡ་ལས་དོན་བྱེད་ཡ་ལ་ཡ་ཆོད་སེམས་བརྟན་པོ་ཡོད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་རིང་སྲིད་སྐྱོང་གི་འོས་མི་ལ་ཡ་ལངས་ཀྱི་ཡོད་ཞེས་ནས་ཞུ་ཡ་གཅིག་དེ་ཡིན། ད་དུང་ཁོང་གིས་མུ་མཐུད་གསུང་ཡ་ལ་ཁོང་ཕྱི་ལོ་2016ལོར་སྲིད་སྐྱོང་ལ་བཞེངས་པའི་སྐབས་ཆབ་སྲིད་དང་འཛིན་སྐྱོང་དཔལ་འབྱོར་སོགས་ཐད་སྲིད་བྱུས་ཁ་གསལ་པོ་དང་བརྟན་པོ་འཛིན་རྒྱུ་དང་། དེ་དག་ཀྱང་དངོས་ཡོད་གནས་ཚུལ་དང་མཐུན་ཞིང་སྤྱི་ཚོགས་ཀྱི་དགོས་མཁོ་དང་འཚམ་པ་དང་། ལག་བསྟར་བྱེད་པའི་སྐབས་ཕྱོགས་ལྷུང་མེད་པར་གྲུབ་འབྲས་དང་ལྡན་པ་བྱ་རྒྱུའི་གསལ་བསྒྲགས་གནང་བའི་ཐོག་སྐབས་དེར་ཁ་སྣོན་གྱིས་སྤྱི་སྙོམས་དྲང་བདེན་དང་ནུས་པ་མཉམ་སྤུངས་དང་། དེ་བཞིན་འདས་པའི་གནས་ཚུལ་ལ་གཞིགས་ཏེ་མ་འོངས་མདུན་སྐྱོད་བྱ་རྒྱུ་ཡིན་པ་གསུངས་གནང་གི་འདུག་དེ་ཚོའི་ཐོག་ལ་ཡ་ད་སྤྱི་སྙོམས་དྲང་བདེན་བྱེད་ཀྱི་ཡིན། དང་པོ་དེ། སྤྱི་སྙོམས་དྲང་བདེན་ཟེར་ཡ་དེ་ད་fair་དང་just་དང་truth་ཟེར་ཡ་དེ་རེད། ད་ལྟ་བར་དུ་ངའི་ལངས་ཕྱོགས་དེ་དྲང་པོ་བྱེད་ཀྱི་ཡིན་ཟེར་ཡ་གི་གནས་སྟངས་འདིའི་འོག་ནས་ཡོང་གི་ཡོད་རེད། གཉིས་པ་དེ་ནུས་པ་མཉམ་སྤུངས། ད་ང་ཚོ་ལས་ཀ་ག་རེ་ཡིན་པ་ཡིན་ནའི་ཚང་མ་ལོ་ནུས་པ་མཉམ་དུ་སྤུངས་ནས་བྱེད་དགོས་ཀྱི་ཡོད་རེད། སྤྱི་འཐུས་ཚོགས་གཙོ་ཟུར་པ་སྤེན་པ་ཚེ་རིང་ལགས་ནས་བོད་མི་མང་སྤྱི་འཐུས་ཚོགས་གཙོ་སྐབས་གཉིས་གནང་མྱོང་ཡོད་ཅིང་། གཞན་ཡང་ཁོང་ནས་ཕྱི་ལོ་2016ལོ་ནས་ལོ་གཅིག་ལྷག་གི་རིང་ཨ་རིའི་སྐུ་ཚབ་དོན་གཅོད་ཀྱི་ཐུགས་འགན་བཞེས་གནང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཡང་ད་ལྟ་སུད་སི་ནང་བཅའ་བཞུགས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་འཛིན་ཟུར་པ་སྐལ་རྡོར་ལགས་སྲིད་སྐྱོང་དུ་བཞེངས་རྒྱུའི་གསལ་བསྒྲགས་གནང་བའི་སྐོར་སུད་སི་ནས་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་ཀྱི་རེད། བོད་ཕྱི་ནང་གཉིས་སུ་ཡོད་པའི་ཆོལ་གསུམ་བོད་རིགས་སྤུན་ཟླ་རྣམས་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས། ང་2021ལོའི་སྲིད་སྐྱོང་འོས་མི་སྐལ་བཟང་རྡོ་རྗེ་སྐལ་རྡོར་ཨོ་དཀར་ཚང་ཡིན། སུད་སིར་བཅའ་བཞུགས་གནང་མཁན་ཨོ་དཀར་ཚང་སྐལ་རྡོར་ལགས་སྤྱི་ལོ་2021ལོའི་སྲིད་སྐྱོང་གི་འོས་གཞིར་བཞེངས་རྒྱུའི་གསལ་བསྒྲགས་སྤྱི་ཟླ་9པའི་ཚེས་2ཉིན་དྲ་ལམ་བརྒྱུད་གནང་པ་དང་ཆབས་ཅིག་གལ་སྲིད་ཁོང་མི་མང་གི་སྲིད་སྐྱོང་ལ་འོས་འདེམས་གནང་ན་ལས་དོན་ཆེན་པོ་ལྔའི་ཐོག་ཤུགས་སྣོན་སྐྱོན་གྱི་ཡིན་ཅེས་དྲ་ལམ་བརྒྱུད་སྒྲོག་འགྲེལ་འདི་འདྲ་ཞིག་གནང་འདུག། གལ་སྲིད་ད་རེས་ང་ལ་སྲིད་སྐྱོང་བདམས་པ་ཡིན་ན། ངས་གནད་དོན་ཆེ་ཡ་ལྔའི་སྒང་ལ་ཤུགས་རྒྱག་གི་ཡིན། དང་པོ། བོད་ཀྱི་རང་དབང་འཐབ་རྩོད་ཀྱི་སྟོབས་ཤུགས་ཆེ་རུ་བཏང་ཡ། གཉིས་པ། བོད་མིའི་སྒྲིག་འཛུགས་དེང་རབས་ལ་བསྒྱུར་ཡ། ད་དེང་རབས་བསྒྱུར་ཡ་ཟེར་ན་ཨིན་ཇི་ནང་ལ་modernize་ཟེར་གྱི་རེད་བ། དེ་བྱས། གསུམ་པ། ཤེས་ཡོན་ཡར་རྒྱས་བཏང་ཡ། དཔེ་གལ་ཆེན་པོ་རེད་ཤག། བཞི་པ། བོད་ཀྱི་སྐད་ཡིག་རིག་གཞུང་འཛིན་སྐྱོང་དང་དར་སྤེལ་བཏང་ཡ། ཨ་ནི་མཐའ་མ་ལྔ་པ་དེ། ང་ཚོའི་གི་ད་དཔལ་འབྱོར་དང་གཞིས་ཆགས་ཡར་རྒྱས་དང་སྲ་བརྟན་བཏང་ཡ། འདི་ཚོ་ལྔ་ཡིན། དམིགས་ཡུལ་ཆེན་པོ་ལྔའི་རྨང་གཞིའི་འོག་འབོད་སྒྲ་གསུམ་རྒྱུན་འཁྱོངས་གནང་གི་ཡིན་ཅེས། ངེད་ཀྱི་ད་རེས་འོས་བསྡུ་ལས་རིམ་གྱི་གཙོ་བོ་འབོད་སྒྲ་གསུམ་ཡོད། འབོད་སྒྲ་ཨ་མ་གསུམ་ཡོད། རྒྱལ་ཁབ་གཅིག། མི་རིགས་གཅིག། འཐབ་རྩོད་གཅིག་ཟེར་དེ་རེད། ད་དེ་ཚོ་གསུམ་གཅིག་འབྱོར་བ། འདི་མཉམ་དུ་དབུ་ཁྲིད་གཅིག་གི་འོག་ལ། ད་དབུ་ཁྲིད་གཅིག་ཟེར་ཡ་དེ་ང་ཚོ་གོང་ས་མཆོག་ལ་ད་ཡ་ཞུ་གི་ཡོད་རེད་བ། དབུ་ཁྲིད་གཅིག། འདི་ནང་བཞིན་གཞུང་གཅིག་གི་འོག་ལ། གཞུང་གཅིག་འདི་ང་ཚོ་རྡ་རམ་ས་ལ་ཡོད་པའི་བོད་མིའི་སྒྲིག་འཛུགས་ཆགས་ཀྱི་ཡོད་རེད། འོ་ད་འདི་ལྔ་འདི་ལྔ་དང་པོ་འདི་ཆགས་ཀྱི་འདུག། དཔེ་གལ་ཆེན་པོ་རེད་ཤག། ད་འདི་གི་རྒྱབ་ལྗོངས་གནས་སྟངས་འདི་ག་རེ་ཟེར་དགོས་རེད་ཟེར་ན། གཅིག་སྒྲིལ་ཟེར་དེ་དཔེ་གལ་ཆེན་པོ་རེད་ཤག། ང་ཚོ་གཅིག་སྒྲིལ་དགོས་འདུག། གཅིག་སྒྲིལ་ཡོད་པ་ཡིན་ན་ང་ཚོ་དངོས་གནས་བདེན་མཐའ་གསལ་ཐུབ་ཀྱི་རེད། ང་ཚོའི་གི་དམིགས་ཡུལ་འགྲུབ་ཀྱི་རེད། ཨ་ནི་ང་ཚོ་དངོས་གནས་ཡག་པོ་ཆགས་ཀྱི་རེད། གོང་བུ་གཅིག་སྒྲིལ་ནི་རྒྱལ་ཁའི་རྩ་བ་ཡིན་པ་ངེས་པ་རྙེད་པའི་སྒོ་ནས་མཐུན་སྒྲིལ་ལ་ཤུགས་སྣོན་སྐྱོན་རྒྱུ་དེ་ནི་རང་གཞན་ཚང་མས་གཡོལ་ཐབས་མེད་པའི་ལས་འགན་ཞིག་ཡིན་པ་ངེས་ཤེས་རྙེད་པ་དགོས་ཅེས་དང་། དེ་བཞིན་སྤྱི་ལོ་2021གི་སྲིད་སྐྱོང་གི་འོས་གཞི་སྐལ་རྡོར་ལགས་སུ་འཆར་གཞི་ཆེན་པོ་ལྔ་དང་ཆུང་བ་25ཡོད་འདུག། ཁོང་དབུ་དཀར་ཚང་སྐལ་རྡོར་ལགས་སུ་ཐད་ཀར་བཀའ་འདྲི་ཞུ་རྒྱུའི་འབད་བརྩོན་ཞུ་སྐབས། སྤྱི་ཟླ་9པའི་ཚེས་19བར་བཅར་འདྲི་དང་ལེན་གནང་གི་མིན་ཞེས་ཞལ་པར་བརྒྱུད་འགྲེལ་བརྗོད་གནང་བྱུང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན་གཞིར་བཟུང་སྲིད་སྐྱོང་གི་འོས་བསྡུའི་ལས་རིམ་ནང་ད་བར་དངོས་སུ་ཡོངས་གྲགས་ཀྱི་ཐོག་ནས་སྲིད་སྐྱོང་གི་འོས་མིར་བཞེངས་རྒྱུའི་གསལ་བསྒྲགས་གནང་མཁན་གྱི་ཁོངས་སུ་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་དང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས། བཀའ་ཟུར་བློ་བཟང་སྙན་གྲགས་ལགས། ཚོགས་ཟུར་སྤེན་པ་ཚེ་རིང་ལགས། བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་འཛིན་ཟུར་པ་དབུ་དཀར་ཚང་སྐལ་རྡོར་ལགས། བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་འགན་འཛིན་ཟུར་པ་བཀྲ་ཤིས་དབང་འདུས་ལགས། ཡང་ཧྥ་རན་སིར་གནས་བཞུགས་རྭ་རྒྱ་བསྟན་འཛིན་ལགས་བཅས་ཡིན་པ་རེད། དེ་བཞིན་ལྡི་ལི་སྐུ་ཚབ་དོན་གཅོད་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་སྲིད་སྐྱོང་གི་འོས་མིར་བཞེངས་ཀྱི་ཡོད་པའི་གནས་ཚུལ་བསྟུད་མར་ཐོན་བཞིན་ཡོད་པ་རེད། འཇར་མ་ནི་གཞུང་གིས་གཞི་རྩའི་བོད་པའི་གནད་དོན་ཐད་རྒྱུན་རིང་རྒྱབ་སྐྱོར་གནང་ཡོད་ན་ཡང་། ད་ཆ་ཡུ་རོབ་ཀྱི་རྒྱལ་ཁབ་གཞན་ཚོས་བོད་དོན་ཐོག་འཛེམ་ཟོན་མེད་པར་རྒྱབ་སྐྱོར་ཆེ་བ་གནང་གི་ཡོད་པ་དང་། འཇར་མ་ནི་ནི་ད་ལྟའི་ཆར་སོ་སོའི་ཁེ་ཕན་ཆེད་རྒྱ་ནག་དང་འབྲེལ་ལམ་ཇེ་ལེགས་གཏོང་ཐབས་བྱེད་བཞིན་པའི་བརྒྱུད་རིམ་ཁྲོད། འཇར་མན་གཞུང་འདི་བཞིན་ཐེ་ཚོམ་དང་དོགས་ཟོན་བྱ་མཁན་གྱི་གཞུང་ཞིག་ཏུ་གྱུར་ཡོད་པ། འཇར་མ་ནིའི་རྒྱལ་ས་འབར་ལིན་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་སྐུ་ཞབས་ཀརལ་མུ་རེ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡིས་སྤྱི་ཟླ་8པའི་ཚེས་25ནས་ཨི་ཊ་ལི་དང་ནེ་དར་ལེན་ཌི། ནོར་ཝེ། ཧྥ་རན་སི། དེ་བཞིན་འཇར་མ་ནི་བཅས་ཡུ་རོབ་རྒྱལ་ཁབ་ལྔའི་ནང་གཞུང་འབྲེལ་སྐོར་སྐྱོད་བྱེད་བཞིན་ཡོད་པ་ལྟར། སྤྱི་ཟླ་9པའི་ཚེས་1ཉིན་འཇར་མ་ནིའི་ཕྱི་སྲིད་བློན་ཆེན་ཧའེ་ཀོ་མཱ་སི་ལགས་དང་ཐུག་འཕྲད་བྱས་ཡོད་པ་རེད། སྐབས་དེར་གྲོས་བསྡུར་ཁྲོད་འཇར་མ་ནིའི་ཕྱི་སྲིད་བློན་ཆེན་ཧའེ་ཀོ་མཱ་སི་ལགས་ནས་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡི་ལ་ད་ལྟའི་ཧོང་ཀོང་ནང་གི་གནས་སྟངས་དང་། རྒྱ་ནག་གཞུང་གིས་ཤིན་ཅང་ཡུ་གུར་མི་མང་གི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཁག་ལ་རྩིས་མེད་རྡོག་རོལ་བཏང་བཞིན་པའི་གནས་སྟངས་ཐད་སེམས་འཚབ་ཡོད་ཅེས་གསུངས་ཡོད་ཀྱང་། ད་རེས་གྲོས་བསྡུར་ཐོག་བོད་པའི་གནད་དོན་སྐོར་དམིགས་བསལ་བཀའ་བསྡུར་གང་ཡང་བྱུང་མེད་པ། འབར་ལིན་ན་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་སྐུ་ཞབས་ཁའི་མུ་ལ་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་སོང་། We're being told that Tibet and the so-called minorities are always on the agenda whenever they speak. But this time publicly, ཁོང་གིས་ད་དུང་འཇར་མ་ནི་གཞུང་གིས་གཞི་རྩའི་བོད་པའི་གནད་དོན་ཐོག་ལ་རྒྱབ་སྐྱོར་གནང་གི་ཡོད་ན་ཡང་། ཡུ་རོབ་ཀྱི་རྒྱལ་ཁབ་གཞན་ཚོས་བོད་དོན་ཐོག་འཛེམ་ཟོན་མེད་པར་རྒྱབ་སྐྱོར་ཆེ་བ་གནང་ཡོད་པ་གསུངས་སོང་། ཁོང་གིས་འཇར་མ་ནི་ནི་ད་ལྟའི་ཆར་སོ་སོའི་ཁེ་ཕན་ཆེད་རྒྱ་ནག་དང་མཉམ་དུ་འབྲེལ་བ་ཡོད་མུས་ཡིན་པ་དང་། འཇར་མ་ནི་གཞུང་འདི་བཞིན་ཐེ་ཚོམ་དང་དོགས་ཟོན་ཅན་གྱི་གཞུང་ཞིག་ཏུ་གྱུར་ཡོད་པ་གསུངས་སོང་། རྩ་བའི་འཇར་མ་ནིའི་ཆབ་སྲིད་ཀྱི་ཚོགས་པ་འདྲ་མིན་གྱི་གྲོས་ཚོགས་འཐུས་མི་ཁག་ཅིག་ནས་ད་རེས་འཇར་མན་ཕྱི་སྲིད་བློན་ཆེན་ཧའེ་ཀོ་མཱ་སི་ལགས་ནས་ཝང་ཡི་ལགས་དང་ཐུག་འཕྲད་གནང་སྐབས། རྒྱ་ནག་གི་ཕྱི་འབྲེལ་སྲིད་ཇུས་མང་པོ་ཞིག་འཇར་མ་ནི་གཙོས་ཡུ་རོབ་ཁྱོན་ཡོངས་ཀྱི་གཞི་རྩའི་དམངས་གཙོའི་ལྟ་གྲུབ་དང་འགལ་ཟླ་ཆགས་ཀྱི་ཡོད་སྟབས། ཕྱི་འབྲེལ་ལས་དོན་སྐོར་གྲོས་བསྡུར་གནང་སྐབས་འཆར་ཅན་ལྟར་མིན་པར་དོ་ནན་གནང་དགོས་པའི་ཞུ་སྐུལ་ཡང་གནང་འདུག་སྐུ་ཞབས་ཁའི་མུ་ལ་ལགས་ཀྱིས་ད་དུང་། We have been calling for the German government to work for the equivalent of the Rata. You know, we want sanctions. འཇར་མ་ནིའི་གྲོས་ཚོགས་དང་འཇར་མ་ནིའི་ཕྱི་འབྲེལ་སྲིད་ཇུས་ལས་དོན་གནང་ཕྱོགས་རྣམས་ཨ་རི་དང་འདྲ་གི་མེད་སྟབས། འཇར་མ་ནིའི་ནང་བོད་དོན་དང་འབྲེལ་བའི་ཁྲིམས་འཆར་དང་སྲིད་ཇུས་ཁག་ཅིག་དམིགས་བསལ་གཏན་འབེབས་བྱུང་མེད་ན་ཡང་། དེ་ཡིས་འཇར་མ་ནི་གཞུང་ནས་བོད་ལ་རྒྱབ་སྐྱོར་མེད་པ་མཚོན་གྱི་མེད་ལ། བོད་མི་ཚོས་མུ་མཐུད་འཐབ་རྩོད་མཇུག་སྐྱོང་གནང་དགོས་ཀྱི་རེད་ཅེས་འགྲེལ་བརྗོད་གནང་སོང་། ལྷག་པར་དུ་ཁོང་གིས་ཨ་རིའི་གཞུང་གིས་བོད་ནང་ཕར་འགྲོ་ཚུར་འོང་གི་ཐོབ་ཐང་དགོས་པའི་ཁྲིམས་གཞི་གཏན་འབེབས་གནང་བ་དེ་ཡིས་རྒྱ་ནག་གཞུང་གི་མཁྲེགས་འཛིན་གྱི་སྲིད་ཇུས་ལ་རྒྱུན་ཤེས་ཀྱི་ལན་འདེབས་ཤིག་ཆགས་ཡོད་སྟབས། འཇར་མ་ནི་གཞུང་ནས་ཀྱང་ཁྲིམས་གཞི་དེ་ལྟ་བུ་གཏན་འབེབས་ཀྱིས་རྒྱ་ནག་གི་དཔོན་རིགས་དང་མི་མང་རྣམས་ཡུ་རོབ་ནང་དུ་རང་དབང་ཐོག་བསྐྱོད་ཆོག་པ་ནང་བཞིན། ཡུ་རོབ་ཀྱི་དཔོན་རིགས་དང་མི་སེར་གསར་འགོད་པ་རྣམས་རྒྱ་ནག་ནང་རང་དབང་ལྡན་པའི་ཐོག་བསྐྱོད་ཆོག་རྒྱུའི་ཐོབ་ཐང་དགོས་པ་གསུངས་སོང་། གཞི་རྩའི་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་ཡིས་ད་རེས་འཇར་མ་ནི་སོགས་ཡུ་རོབ་ཀྱི་རྒྱལ་ཁབ་ཁག་ཅིག་ནང་གཟིགས་སྐོར་འབྱོར་སྐབས། ས་གནས་བོད་མི་དང་ཡུ་གུར། ཧོང་ཀོང་སོགས་ཀྱི་ལས་འགུལ་བ་ཚོས་ངོ་རྒོལ་སྐད་འབོད་གནང་འདུག་ཝང་ཡིས་ད་རེས་ཡུ་རོབ་ཁུལ་འཚམས་གཟིགས་སུ་བསྐྱོད་པ་འདི་ནི་སྔ་ལོ་ཕྱི་ལོ་2019ལོ་མཇུག་ཏུ་ཀོ་ཝིད་19ཏོག་དབྱིབས་ནད་ཡམས་རྒྱ་ནག་ནས་ཐོག་མར་མཆེད་པའི་རྗེས་ཕྱིའི་རྒྱལ་ཁབ་ལ་འཚམས་གཟིགས་སུ་བསྐྱོད་མཁན་རྒྱ་ནག་གི་དཔོན་རིགས་མཐོ་ཤོས་དེ་ཆགས་ཡོད་པ་རེད། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ཚོགས་གཙོ་ཐེ་ཝན་གྱི་གྲོས་ཚོགས་ནང་ཕེབས་ནས་གཏམ་བཤད་གནང་བར་རྒྱ་ནག་གིས་སྐྱོན་བརྗོད་ཤུགས་ཆེ་བྱས་ཤིང་། རྒྱ་ནག་གཞུང་གིས་འདིའི་མཇུག་འབྲས་ངན་པ་ཡོང་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ཚོགས་གཙོ་སྐུ་ཞབས་མི་ལོས་ཝི་ཏྲི་ཆིལ་ལགས་ཐེ་ཝན་ནང་གཞུང་འབྲེལ་གཟིགས་སྐོར་གནང་བཞིན་པ་དང་། ཕྱི་ཟླ་9པའི་ཚེས་1ཉིན་ཁོང་ཐེ་ཝན་གྱི་གྲོས་ཚོགས་ནང་གཏམ་བཤད་གནང་སྐབས། ང་ཐེ་ཝན་པ་ཞིག་ཡིན་ཞེས་པའི་འབོད་ཚིག་བསྒྲགས་གནང་ཞིང་། འདི་ནི་སྔ་མོ་གྲང་དམག་སྐབས་ཨ་མི་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་ཇོན་ཁེ་ནེ་ཌི་མཆོག་གིས་ཕྱི་ལོ་1963ལོར་འཇར་མན་ལ་ཨུ་རུ་སུའི་ཉེན་ཁ་ཡོད་པ་གཟིགས་ནས། ཁོང་གིས་ནུབ་འཇར་མན་གྱི་མི་མང་ལ་རྒྱབ་སྐྱོར་ཤུགས་ཆེ་གནང་བ་དང་། ཁོང་ཚོའི་རང་དབང་ལ་ཆེ་མཐོང་ཆེན་པོ་གནང་ནས། ང་འབར་ལིན་པ་ཞིག་ཡིན་ཞེས་གཏམ་བཤད་གནང་བའི་བརྗོད་ཚིག་བེད་སྤྱོད་གནང་ཐོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ཚོགས་གཙོས། Já jsem Tchajwanec. 我是台湾人。 ངས་ཐེ་ཝན་རྒྱལ་ཁབ་ལ་ཡང་ཐེ་ཝན་གྱི་ཡུལ་མི་ཞིག་ཡིན་ཞེས་ཞུ་གི་ཡོད་ཅེས་རྒྱ་སྐད་ཐོག་གསུངས་སྐབས། ཐེ་ཝན་གྲོས་ཚོགས་ཀྱི་ཚོགས་མི་ཚང་མས་དགའ་བསུ་ཆེན་པོ་ཞུས་འདུག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་གོང་མའི་ཚོགས་གཙོ་སྐུ་ཞབས་མི་ལོས་ཝི་ཏི་ཆི་ལགས་ཀྱིས་དབུ་ཁྲིད་པའི་གྲོས་ཚོགས་ཀྱི་འཐུས་མི་90ཐེ་ཝན་ནང་གཞུང་འབྲེལ་འཚམས་གཟིགས་སུ་ཕེབས་ཡོད་པ་དང་། གྲོས་ཚོགས་སུ་ཕེབས་ནས་གཏམ་བཤད་གནང་བར་རྒྱ་ནག་གིས་ཁོང་ཁྲོ་ཆེན་པོའི་ཐོག་དེ་ནི་སྨད་པར་འོས་པའི་ཀུན་སྤྱོད་ཞིག་ཡིན་པ་སོགས་ཀྱི་སྐྱོན་བརྗོད་བྱས་ཡོད་པ། ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། དེ་བཞིན་སྤྱི་ཟླ་8པའི་ཚེས་31ཉིན་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་ཡིས། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་མདུན་ལམ་རིང་པོ་མེད་པའི་བྱ་སྤྱོད་དེས་རྐྱེན་པས་གྱོང་གུན་ཆེན་པོ་ཕོག་རྒྱུ་རེད་ཅེས་ཉེན་བརྡ་བཏང་ཡོད་པ་རེད། 对于捷克参议长的公开挑衅及其背后的反华势力。 ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཐེ་ཝན་ནང་གཟའ་པ་སངས་བར་གཟིགས་སྐོར་གནང་འཆར་ཡོད་པ་དང་། དེའི་རིང་ཐེ་ཝན་གྱི་སྲིད་འཛིན་མཆོག་དང་མཇལ་འཕྲད་གནང་འཆར་ཡོད་འདུག། རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་སའི་གཙུག་ལག་ཁང་ཡོངས་སུ་བསྔོགས་ནས་བསྒྱུར་བཟོ་བྱས་པ་དང་མཉམ་དུ། ལྕགས་དྲ་དང་ཞིབ་བཤེར་འཛུལ་སྒོ་སོགས་ཇེ་མང་དུ་བཏང་ཡོད་པ་རེད། འདི་ལོའི་ལོ་སྟོད་ནས་བཟུང་རྒྱ་ནག་གཞུང་གིས་རྣམ་པ་གོང་མཐོར་གཏོང་རྒྱུ་དང་རྨང་གཞིའི་སྒྲིག་བཀོད་འཐུས་སྒོ་ཚང་རུ་གཏོང་རྒྱུ་ཡིན་ཚུལ་གྱིས་བོད་ཀྱི་རྒྱལ་ས་ལྷ་སའི་ཇོ་ཁང་ངམ་གཙུག་ལག་ཁང་གི་མདུན་ཐང་གི་ཐང་ཆེན་ཡོངས་སུ་བསྔོགས་ནས་ཟླ་བ་འགའ་ཤས་རིང་བསྒྱུར་བཟོའི་ལས་གཞི་སྤེལ་བ་ད་ཆ་ཡོངས་སུ་འགྲུབ་ལ་ཉེ་བར་ཡོད་འདུག་ཅིང་། ལས་གཞི་དེའི་ཁྲོད་ཐང་ཆེན་གྱི་རྡོ་གཅལ་དང་ས་འོག་གི་སྤུ་གུ་བརྗེ་སྤོར་བྱས་པ། མཉམ་དུ་གཙུག་ལག་ཁང་གི་མདུན་དུ་གང་སར་ལྕགས་དྲས་བསྐོར་ནས་གང་བྱུང་འགྲོ་སྐྱོད་མི་ཐུབ་པ་བཟོས་ཡོད་འདུག་པར་མ་ཟད། ཞིབ་བཤེར་ས་ཚུགས་དང་ཞིབ་བཤེར་འཛུལ་སྒོ་ཇེ་མང་དུ་བཏང་ཡོད་པ་ལྷ་ས་ནས་དངོས་སུ་མཐོང་བའི་བོད་མི་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད་པ་རེད། ད་དུང་ཁོང་གིས་གཙུག་ལག་ཁང་གི་མདུན་ཐང་བསྒྱུར་བཟོའི་ལས་གཞིའི་སྐབས། ཁུལ་དེར་མི་སྣ་གཅིག་ཀྱང་འགྲོ་སྐྱོད་མི་ཆོག་པར་ཡོངས་སུ་བཀག་སྡོམ་བྱས་ཡོད་པ་དང་། ད་ཆ་གཙུག་ལག་ཁང་དུ་ལྕགས་ར་དང་ཞིབ་བཤེར་འཛུལ་སྒོ་ཇེ་མང་དུ་བཏང་བ་དེས། དད་ལྡན་པ་ཚོ་མཆོད་མཇལ་དང་སྐོར་བ་བྱེད་པར་སྟབས་མི་བདེ་བ་བཟོས་ཡོད་པ་དང་། དོན་དངོས་ལས་གཞི་དེ་ནམ་རྒྱུན་གཙུག་ལག་ཁང་གི་མདུན་དང་བར་སྐོར་སོགས་ལ་ཡོད་པའི་རྒྱ་ནག་གི་ཉེན་རྟོག་པ་དང་གསང་བའི་མི་སྣ་ཚོར་ལས་དོན་སྤེལ་རྒྱུ་སྟབས་བདེ་རུ་བཏང་ཡོད་པ་མངོན་གསལ་དོད་པོ་ཡིན་པ་ངོ་སྤྲོད་གནང་ཡོད་པ་རེད། དེ་སྔོན་ཕྱི་ཟླ་5པའི་ནང་རྒྱ་ནག་ཝུ་ཧན་ནས་མཆེད་པའི་ཀོ་བིད་19ཏོག་དབྱིབས་ནད་ཡམས་ཁྱབ་གདལ་ཆེ་བའི་སྐབས། མི་ཚོགས་འདུ་འཛོམས་དང་འགྲོ་སྐྱོད་བཀག་སྡོམ་བྱས་ཡོད་པའི་བར་དེར། རྒྱ་ནག་གཞུང་གིས་ལྷ་སའི་གཙུག་ལག་ཁང་གི་མདུན་དུ་ཡོད་པའི་ལོ་རྒྱུས་རང་བཞིན་ལྡན་པའི་དབོན་ཞང་རྡོ་རིང་ཐོག་བོད་ཀྱི་སྲོལ་རྒྱུན་དགོན་སྡེའི་བཟོ་བཀོད་དང་མི་མཐུན་པར་རྒྱ་ལུགས་ཀྱི་ལྡིང་ཁང་གཉིས་གསར་སྐྲུན་བྱས་ཡོད་པ་རེད། ཕྱི་ལོ་2021ལོའི་བཙན་བྱོལ་བོད་མིའི་སྲིད་སྐྱོང་དང་སྐབས་17པའི་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་དང་འབྲེལ་བའི་མིང་གཞུང་དེབ་འགོད་དེ་ཕྱི་ཟླ་9པའི་ཚེས་1ནས་འགོ་འཛུགས་ཀྱིས་ཕྱི་ཟླ་10པའི་ཚེས་15བར་ངེས་པར་མཇུག་སྒྲིལ་ཐུབ་པ་དགོས་པ་དང་། ཡང་འོས་འཕེན་པ་སོ་སོའི་དང་བླངས་དཔྱ་དངུལ་འབུལ་འབབ་2020ཕྱི་ཟླ་3པའི་ཚེས་31བར་གཙང་འབུལ་ཟིན་པ་དགོས་པ་དབུས་འོས་བསྡུ་ལྷན་ཁང་གིས་གསལ་བསྒྲགས་གནང་ཡོད་པ་རེད། དེ་གཞིར་བཟུང་། ཨ་མི་རི་ཀའི་ནང་བོད་མི་གནས་སྡོད་བྱེད་ཡུལ་ཆེ་ཤོས་ནིའུ་ཡོག་ཏུ་འོས་བསྡུའི་དེབ་སྐྱེལ་གྱི་ལས་འགུལ་སྤེལ་སྐབས། འདི་ལོ་དང་བླངས་དཔྱ་ཁྲལ་འབུལ་མཁན་མང་དུ་ཕྱིན་ཡོད་པ་ཤེས་རྟོགས་བྱུང་འདུག། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། ཨ་རིའི་ནང་གི་བོད་མི་གནས་སྡོད་བྱེད་ཡུལ་ཆེ་ཤོས་ནིའུ་ཡོག་ཏུ་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དུ། ལས་དོན་འདི་དང་འབྲེལ་བའི་ཐད་ལ་དང་བླངས་དཔྱ་ཁྲལ་འབུལ་མཁན་ཇེ་མང་དུ་ཕྱིན་པའི་རྐྱེན་གྱིས། ས་གནས་སུ་དང་བླངས་དཔྱ་ཁྲལ་མ་དངུལ་སྐོར་ལ་ལས་ཀ་བྱེད་མཁན་མི་གཉིས་ཡོད་པའི་ཐོག་ལ། རོགས་པ་བྱེད་མཁན་མི་བཞི་བཅས་མི་དྲུག་གིས་རོགས་པ་བྱས་ནས་ལས་དོན་སྒྲུབ་བཞིན་ཡོད་པ་རེད། དེ་ཡང་སྐབས་17པའི་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་། ས་གནས་འོས་བསྡུ་ཚོགས་ཆུང་གི་ཚོགས་གཙོ། ལྷ་དབང་དངོས་གྲུབ་ལགས་ཀྱིས་གསར་འགོད་པར་བརྗོད་དོན་ལྟར་ན། འོས་བསྡུ་ད་དེ་ལས་ཕེབས་པ་ལ་ད་ཟླ་བ་ཁ་ཤས་ཤིག་ཡོད་རེད་བ། དེ་ཡིན་དུས་ག་ལ་ཨ་ནི་ད་ལྟ་ད་ཉེ་ཆར་ད་ཟླ་བ་གཅིག་སྔོན་ནས་ད་མི་མང་ད་ག་དཔྱ་ཁྲལ་ལག་དེབ་ཕུལ་མཁན་གྱི་གྲངས་འབོར་དེ་དགའ་རབ་མང་རུ་ཕྱིན་ཤག། ད་ནམ་རྒྱུན་དང་མ་འདྲ་བའི་ད་རིང་གི་དཔྱ་ཁྲལ་ལག་དེབ་ཕུལ་མཁན་དེའི་གྲངས་འབོར་མང་། དཔེ་ཆ་བཞག་པ་ཡིན་ན་ཉི་མ་ལ་དཔྱ་ཁྲལ་ལག་དེབ་ཕུལ་མཁན་ཕལ་ཆེར་100ལྷག་ལྷག་ཕེབས་ཀྱི་ཡོད་ས་རེད། འཆར་ཅན་འདྲ་བོ་ཞིག་ཡིན་ས་རེད་ལགས། འདི་ཝིག་ཌེ་སི་ད་ཁ་ས་གཟའ་མཇུག་ཙམ་མ་ཡིན་པ། ནམ་ཞག་རྒྱུན་དུ་ནས་ནི་མི་100ལྷག་ལྷག་དེ་འདྲ་ཕེབས་ཀྱི་ཡོད་ས་རེད། དེ་བྱེད་དུས་ནམ་རྒྱུན་དང་མ་འདྲ་བའི་གི་ནི་གྲངས་འབོར་མང་བ་འདུག་ཞུ་ཡ་ཡིན་ལགས། རེས་གཟའ་ཉི་མ་སྟེ་ཕྱི་ཚེས་30ཉིན་ཚོགས་ཁང་དུ་མི་མང་བོས་དང་བླངས་དཔྱ་ཁྲལ་མ་དངུལ་འབུལ་བར་ཕེབས་ཡོད་པ་དང་། ཁོང་ཚོས་འཕྲོད་བསྟེན་ལ་གཟབ་ནས་ཁ་རས་གོན་ནས་ངང་སྒུག་བྱེད་བཞིན་པའི་ཁྲོད་ནས། བསྟན་འཛིན་རྣམ་གསལ་ལགས་ཀྱིས་དང་བླངས་དཔྱ་ཁྲལ་འབུལ་རྒྱུ་དང་འབྲེལ་བའི་ཐོག་ལ་དགོངས་ཚུལ་གསུངས་དོན། ད་དེ་སྤྱིར་བཏང་ང་རང་ཚོ་བོད་པ་ཡིན་པའི་ཆ་ནས་དངོས་གནས་ཁོ་རང་སྐྱབས་མགོན་མཆོག་གི་ཐུགས་རྗེ་བཀའ་དྲིན་དངོས་གནས་ང་ཚོ་དམངས་གཙོའི་ལམ་བྱས་བྱས་ད་ཅིག་ག་རེ་ཟེར་ད་ང་ཚོ་ཅིག་གི་ཐོབ་ཐང་ཟེར་ན་ད་དངོས་གནས་ད་ང་རང་ཚོ་ལུང་པ་ག་བ་ཡིན་ན་ད་ཅིག་མི་སེར་ཡིན་ནའི་ཐོབ་ཐང་ཞིག་སྤྲད་དགོས། ད་དེ་ན་ཅིག་ང་རང་ཚོ་བོད་པ་ཡིན་པའི་ཆ་ནས་དངོས་གནས་ང་རང་ཚོ་ཚང་མ་ཐོབ་ཐང་དངོས་གནས་ཁོ་རང་ད་དཔེ་རྩ་ཆེན་པོ་ཞེ་པོ་ཞིག་སྤྲད། ད་འདི་ང་རང་ཚོ་དངོས་གནས་ཤུགས་རྒྱབ་བྱས་དེ་ཐོབ་ཐང་ཡག་པོ་ཞིག་ལེན་དགོས་རེད་བ། ད་འོ་དེ་ག་ནི་དེ་ང་རང་ད་རེས་ལེན་ཡིན། འདས་པའི་ཕྱི་ཟླ་8པའི་ཚེས་15ཉིན་ས་གནས་ཀྱི་ཚོགས་སྐྱིད་ཁག་གི་འཐུས་མི་ཚོས་འོས་བསྡུ་བྱས་ཏེ། འོས་བསྡུ་ཚོགས་ཆུང་གི་ཚོགས་མི་13དང་ཟུར་དཔང་ལྔ་དང་བཅས་བསྡོམས་པས་མི་17བསྐོ་གཞག་བྱས་ཡོད་པ་བཞིན། ཕྱི་ཟླ་9པའི་ཚེས་1ནས་ཕྱི་ཟླ་10པའི་ཚེས་15བར་ཞོགས་ཀའི་ཆུ་ཚོད་10པ་ནས་དགོང་དྲོའི་ཆུ་ཚོད་5པ་བར་འོས་འཕེན་པའི་མིང་གཞུང་དེ་མ་དེབ་ནང་དེབ་སྐྱེལ་བྱེད་རྒྱུ་ཡིན་པ་རེད་འདུག། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མཱིག་ཕོམ་ཕེའོ་མཆོག་གིས་རྒྱ་ནག་གཞུང་གིས་ཨ་མི་རི་ཀའི་ནང་བཙུགས་པའི་ཁུང་ཙི་ཞེས་པ་རྒྱ་ནག་གི་རིག་གཞུང་སོགས་བརྒྱུད་རྒྱ་མིའི་མངའ་དབང་དང་ཤུགས་རྐྱེན་ཕྱི་ཕྱོགས་ལ་སློབ་གསོ་དྲིལ་བསྒྲགས་བྱེད་སའི་ལྟེ་གནས་ཁང་ཡོངས་རྫོགས་འདི་ལོའི་ལོ་མཇུག་བར་སྒོ་བརྒྱབ་ཐུབ་པ་དགོས་པའི་ཐུགས་རེ་གནང་གི་ཡོད་པ་གཟའ་མིག་དམར་ཉིན་ཧྥོག་སི་ཚོང་འབྲེལ་དྲ་བ་ཞེས་པའི་བརྒྱུད་ལམ་ཐོག་འགྲེལ་བརྗོད་གནང་ཡོད་པ་རེད། དེ་ཡང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མཆོག་གིས་ཁུང་ཙི་ལྟེ་གནས་ཁང་འདི་རྒྱ་ནག་གཞུང་དང་ལག་འབྲེལ་ཡོད་པ་མི་མང་ཚོས་གསལ་པོ་ཤེས་རྟོགས་ཐོག་ཉེན་ཁ་ཇི་ཡོད་ཤེས་རྟོགས་ཡོད་པ་དང་། བསྟི་གནས་ཁང་འདིར་སོ་ཉུལ་གྱི་ལས་དོན་དང་རྒྱ་ནག་དམར་ཤོག་ཚོགས་པ་ཚོས་ལས་དོན་སྤེལ་ས་ཞིག་ཡིན་པ་འགྲེལ་བརྗོད་གནང་བཞག་ཁུང་ཙི་ལྟེ་གནས་ཁང་འདི་ཨ་མི་རི་ཀའི་ནང་རྒྱ་ནག་གི་དྲིལ་བསྒྲགས་ལས་དོན་སྤེལ་མཁན་དང་འཛམ་གླིང་ལ་གནོད་པའི་ལས་དོན་སྤེལ་མཁན་གྱི་བསྟི་གནས་ཁང་ཡིན་པ་ཕྱི་སྲིད་དྲུང་ཆེ་མཆོག་གིས་ཡང་ཟླ་བ་སྔོན་མའི་ནང་འགྲེལ་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་གཞུང་གིས་རྒྱ་ནག་གི་འཕྲིན་གཏོང་འཕྲུལ་རིག་བཟོ་ཚོང་ཁང་ཧྭ་ཝེ་ཐོག་ཚོང་འབྲེལ་གྱི་ཉེས་ཆད་བཀལ་ཡོད་པ་དང་། མ་འོངས་བདུན་ཕྲག་འགའ་ཤས་ནང་ཨ་མི་རི་ཀའི་ཚོང་དོན་ཁེ་ཕན་ཆེད་རྒྱ་ནག་གི་དཔལ་འབྱོར་དང་འབྲེལ་བའི་ཐོག་མུ་མཐུད་དམ་དྲག་གི་ཉེས་ཆད་བཀལ་རྒྱུ་ཡིན་པ་ཉེན་བརྡ་བཏང་ཡོད་ཅིང་། དེ་བཞིན་ཨ་མི་རི་ཀའི་གཞུང་གིས་ཨ་མི་རི་ཀའི་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཁང་དང་ཡན་ལག་གཞུང་ཚབ་ལས་ཁུངས་སོགས་ཀྱི་ལས་བྱེད་པ་ཚོས་མང་ཚོགས་ཁྲོད་ལས་དོན་སྤེལ་འཆར་ཇི་ཡོད་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་སུ་ཐོ་འགོད་བྱེད་དགོས་པའི་ཁྲིམས་ཡིག་ལག་བསྟར་གནང་རྒྱུ་ཡིན་པ་རེད། རྒྱ་གར་ནང་ཡོད་པའི་བོད་རིགས་གཞོན་སྐྱེས་ཁྲོད་སྐྲ་བཟོ་ལག་ཤེས་ཀྱི་ཐོག་འཚོ་བ་སྐྱེལ་མཁན་མི་ཉུང་བ་ཞིག་ཡོད་པ་ནས། དེ་རིང་རྡ་རམ་ས་ལར་རྟེན་གཞི་བྱས་པའི་སྐྲ་བཟོ་བ་ཚེ་རིང་བཀྲ་ཤིས་ལགས་ཀྱི་མྱོང་ཚོར་དང་ཕུགས་བསམ་གྱི་སྐོར་ཚེ་བརྟན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བ་དེ་གཟིགས་རོགས་གནང་། ཨ་ནི་སོ་སོའི་སྐྲ་རུ་གཏུབ། ཨ་ནི་དེ་དུས་གཙང་མ་རུ་བཟོས། མི་དེ་གདོང་པ་དེ་རུ་འགྱུར་བ་རུ་འགྲོ། མི་ཕ་ཆུང་དེ་སྐྱིད་པོ་ཆགས་འགྲོ་འདུག་བསམ་ཡས་ཅོ། སོ་སོའི་པེ་ཤ་གཅིག་པོ་མ་རེད་བསམ་ཡས་ཅོ། མི་ག་ཅིག་ད་ཕྱི་ལོགས་ཀྱི་རྣམ་པ་དེ་ཚོ་སྐོར་འགྱུར་བ་བཏང་གི་འདུག་ལབ་དུས་ཙམ་པ། ཨོ་ད་དེ་དངོས་གནས་ཀྱི་ཅིག་སྤྱི་ཚོགས་ནང་ལས་ཀ་མ་འདྲ་ཅིག་རེད་ཤག་བསམ། ཨ་ནི་སོ་སོ་སེམས་ཐག་ཉེ་རུ་འགྲོ་ཡས་ད་ཅིག་དེ་སྐོར་ཡང་ང་མུ་མཐུད་ད། ད་དུང་ངས་ད་ལྟའི་སྦྱང་རྒྱུ་ལས་དེ་ལས་ལྷག་སྦྱང་ཡས་ཀྱི་ཅིག་ད་ཨ་ནི་དེ་འདྲས་ཀྱི་དམིགས་ཡུལ་རུ་སླེབས་དུས་ཙམ་ང་སེམས་པ་དེ་ཐག་ཉེ་བོ་ཤུགས་ཆེ་རེད། ཨ་ནི་ངས་ལས་ཀ་དེ་རྦད་སྐོར་འཇུས་ཡིན་པ། སྐྲ་བཞར་བཀྲ་ཤིས་ཚེ་རིང་ནི་བཞུགས་སྒར་རྡ་རམ་ས་ལར་ཡོད་པའི་ཨ་ལ་སྐྲ་བཟོ་ཁང་གི་སྦྱིན་བདག་ཡིན་ཞིང་། ཁོང་ལ་2015ལོར་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཁྱབ་ཁོངས་བོད་མིའི་མདུན་ལམ་སློབ་སྟོན་བརྒྱུད་ནས་སྐྲ་བཟོའི་ལག་ཤེས་ཀྱི་སྦྱོང་བརྡར་ཐོབ་པའི་རྗེས་ལ། ད་བར་ལས་རིགས་འདིའི་ནང་ཞུགས་ནས་ལོ་5འགྲོ་གི་ཡོད་འདུག་ཕ་ཡུལ་ལྷ་ས་ནས་ཡིན་པའི་བཀྲ་ཤིས་ཚེ་རིང་2006གི་ལོར་བོད་ནས་རྒྱ་གར་ནང་བཙན་བྱོལ་དུ་འབྱོར་ནས་མ་སུ་རི་བོད་ཁྱིམ་ནང་འཛིན་རིམ་བདུན་པ་བར་སློབ་སྦྱོང་བྱས་པའི་རྗེས། ལས་ཀ་དང་ཚོང་འདྲ་མིན་རྒྱག་ཐབས་བྱས་པའི་རྗེས་ལ་མཐར། སྐྲ་བཟོའི་ལག་ཤེས་འདིའི་ནང་ཞུགས་པ་ཞིག་རེད་འདུག་རྒྱ་གར་དུ་ཚོ་ཅིག་ནམ་རྒྱུན་གྱི་མ་བྱེད་སྟངས་ལས་ཀ་དུ་ཚོ་ཏིས་པོ་རོ་ཕེ་ཤ་ནལ་འདྲ་བོ་མི་འདུག་དེ་འདྲས་བྱེད་དུས་ཚོ་བ་ཨོ་བསམ་སོང་། ད་དེ་སོ་སོས་དེ་འདྲས་ཅིག་ཨང་སོ་སོ་ཡག་པོ་བཙུགས་ཐུབ་ན་ཨ་ནི་ལས་ཀ་འགྲུབ་ཀྱི་རེད་བསམ་སོང་། ངས་དམིགས་ཡུལ་འདྲས་ཅིག་རག་སོང་། ག་ལ་འདི་དུས་ཚོང་སྐོར་ཡིན། པེ་ཤ་བཟོ་ཡས་ལས་བྱ། འོ་དེ་ཆེད་དུ་ད་ངས་ལག་ཤེས་ལས་དེ་འགོ་བཙུགས་ཡིན། ད་ངས་TCC། སྐྲ་བཟོ་ཁང་འདིའི་ནང་སྐྲ་གཏུབ་མཁན་གཞོན་སྐྱེས་མང་པོ་ཡོང་གི་ཡོད་པ་ཚོས་བཀྲ་ཤིས་ཚེ་རིང་གིས་རང་ཁ་རང་གསོ་བྱེད་ཀྱི་ཡོད་པ་འདི་ལ་བསྔགས་བརྗོད་ཆེན་པོ་བྱེད་ཀྱི་འདུག་སྤྱིར་བཏང་ནས་ང་ཚོ་བོད་པ་གཞོན་སྐྱེས་མང་ཆེ་བ་ཆ་བཞག་པ་ཡིན་ན། ད་ལྟའི་སྤྱི་ཚོགས་ནང་ཆ་བཞག་པ་ཡིན་ན། ངས་མཐོང་རྒྱུ་མང་ཆེ་འགྲོ་ཞིག་ད། ཡང་མིན་ན་ཡ་མ་འཁྱམས་བསྡད་རེད། ཡང་མིན་ན་ལས་ཀ་ཡོད་མ་རེད། ད་ག་བསྡད་དེ་ངས་ད་ཁོ་རང་འགྲོ་ཆ་བཞག་ན་ད་ལོ་གཞོན་ཅིག་བྱས་ནས་སོ་སོ་ཅིག་ལག་རྩལ་འགྲོ་སྦྱངས། སོ་སོ་ཅིག་ཚོང་ཁང་འགྲོ་བཅུག་ན་སྐྲ་གཏུབ་ཡ་འགྲོ་ཅིག་ཁོ་རང་སོ་སོ་དེ་བྱེད་དེ་ངའི་བསམ་བློ་ནས་ཡག་པོ་ཞིག་རེད་བསམ་གྱི་འདུག་རིམ་པས་ལས་རིགས་འདིའི་ཐོག་ལ་དོ་དབྱིངས་ཆེ་རུ་ཕྱིན་པ་ཞིག་ཡིན་ན་ཡང་། སྐྲ་བཟོ་ཁང་འདི་ས་གནས་ཁག་གསུམ་དུ་གནས་སྤོས་བྱེད་དགོས་པ་ལ་སོགས་པ་གནས་སྟངས་འདྲ་མིན་ལ་གདོང་ལེན་བྱེད་དགོས་བྱུང་འདུག་ག་རེ་བུ་ཡིན་བསམ་བྱས་སོ་སོས་ད་རྐུབ་རྡིབ་ནས་ལས་ཡར་ལངས་ཐུབ་ཡས་ཀྱི་བསམ་བློ་ཞིག་བཏང་བྱས། ངས་ད་ལྟ་ཚོང་ཁང་འདི་ད་ལྟ་ངས་ད་ག་ནང་བཞིན་གྱི་ད་ལྟ་རན་བྱེད་དེ་ཡ། འོ་འདི་བསམ་བློ་བྱེད་ཡོད། ག་ལ་ན་དེའི་བསམ་བློ་དེ་ག་ལ་ན་ད་ལྟ་བརྙན་ཐུང་འདི་བརྒྱུད་བྱས་བོད་པའི་གཞོན་སྐྱེས་མང་པོ་ཅིག་ཡོད་རེད། ག་དུས་ནས་གཅིག་འཛེག་གི་རེད། མ་གཉིས་འཛེག་གི་རེད། གསུམ་པ་དེ་ཡར་ལངས་ཐུབ་ཡས་ང་ཚོའི་རེ་བ་ཡོད་རེད་ལབ་ཡས་དེ། ད་བར་གྱི་གྲུབ་འབྲས་ལ་ཡིད་ཚིམ་ནས་མ་བསྡད་པར་སྐྲ་བཟོའི་ལས་རིགས་འདིའི་ཐོག་ལ་མུ་མཐུད་ནས་རིགས་གཅིག་རྐང་འཛིན་གྱི་སློབ་སྦྱོང་བྱེད་འཆར་ཡོད་པ་དང་། དེའི་བརྒྱུད་ནས་བོད་པའི་སྤྱི་ཚོགས་ཀྱི་ནང་ལ་ལེགས་སྐྱེས་ཕུལ་རྒྱུའི་དམིགས་ཡུལ་ཡང་འཛིན་བཞིན་འདུག་ཡིན་གཅིག་མིན་གཅིག་བོད་པའི་སྤྱི་ཚོགས་ཕན་ཐོགས་ན་བཙན་བྱོལ་སྤྱི་ཚོགས་ནང་ཕན་ཐོགས་པ་འདི་གལ་ཁྱབ་ཁོངས་ང་བོད་ནང་འགྲོ། བོད་ནང་སྐྲ་ཁང་སྐྲ་སྦྱང་ས་འདི་སྒོ་སྤེལ། འོ་དེ་མཇུག་མ་སོ་སོའི་སྐྲ་ཁང་ཡག་པོ་ཅིག་སྒོ་ཕྱེ་ཅིག་དང་། ཨ་ནི་བོད་པ་མི་ཡག་མི་མང་པོ་ཅིག་ལ་སྐྲ་ཡག་པོ་ཞིག་བསླབ་ཐུབ་ཡས་ཅིག་དེ་འདྲས་བྱེད་ཐུབ་ན་ཨ་ནི་འདི་ང་རང་ཡི་དམིགས་ཡུལ་ཡིན། བཞུགས་སྒར་རྡ་རམ་ས་ལ་ནས་ཚེ་བརྟན་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་ཀྱི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2012ཟླ་བ་9པའི་ཚེས་15ཉིན་སེ་ལ་ཀུའི་བོད་ཁྱིམ་སློབ་གྲྭའི་སློབ་ཕྲུག་ཚོར་མ་འོངས་པར་འཛམ་གླིང་འདིའི་ནང་ཤེས་ཡོན་ཚང་མ་རིགས་ལམ་གྱི་ཐོག་ནས་སྤྲད་ཐུབ་ཡག་གི་རེ་བ་ཞིག་ཡོད་པའི་སྐོར་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། སོ་སོའི་གཅེས་ནོར་ཡིན་བསྡད་པ་དེ་ངོ་ཤེས་པ་ཞིག་ཐོག་ནས་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། གཞན་ད་ལག་པ་རུ་ཞིག་ཏུ་རྐང་པ་རུ་ཞིག་ཏུ་དེ་ཕྱོགས་ག་ཡ་རེད་བསམ་གྱི་རེད། ཨ་ནི་ཚ་བ་དེའི་དཀྱིལ་ལ་ཡ་ཚ་གདུག་ཚིག་རོ་རེད་བསམ་དྲན་གྱི་འདུག་གས་དེ་འདྲ། ཡུན་འཛིན་ཞིག་བཀའ་གནང་གི་ཡོད། ངའི་བསྙེན་རྫོགས་མི་བསྙེན་རྫོགས་ཀྱི་མཁན་པོ་རེད། ང་ཆུང་ཆུང་སྒང་ནས་ད་མཚན་ཉིད་ལ་ངའི་གཙོ་བོར་དེ་ཡུན་འཛིན་ཞིག་རེད། བྱས་ནས་ཡུན་འཛིན་ཞིག་ཆོས་ར་འགྲིམས་ནས་འཇང་དགུན་ཆོས་དེ་བ་ཆོས་ར་ཚིག་ཟེར་ནས་གནམ་གྲང་མོ་རེད་བ། ཨ་ནི་རྟགས་གསལ་བཏང་གནང་བྱས་ཡུན་འཛིན་ཞིག་རྟགས་གསལ་ངར་པོ་ཡོད་པ་འདྲ་འདུག་བ། ཨ་ནི་དགོང་དག་ཆོས་ར་གྲོལ་ནས་ཚུར་ཤག་ལ་ཚུར་ཕེབས་དུས་ཙ་ནས་བར་དེའི་ནང་ལ་དེ་ནས་ཁྲག་འཛག་ཡོང་གི་གསུང་གི། གནམ་གྲང་མོ་ཞེ་དྲག་བྱས་སྐམ་པོ་བྱས། ཨེ་ནི་གནམ་གྲང་མོ་དང་སྐམ་པོའི་ཐོག་ལ་ཨེ་ནི་ཁོ་ཁ་ཐུག་དེ་ངར་བྱས་ཨེ་ནི་རྟགས་གསལ་བཏང་ནས་ཐལ་ཆེར་ཆེར་ཞེ་པོ་ཅིག་རྟགས་གསལ་དེ་ཚོ་བྱས་ནས་གཞུག་གུ་ཤག་ལ་ཚུར་ཕེབས་བྱས་ལྷོད་ལྷོད་བྱེད་དུས་ཨེ་ནི་ཁྲག་ཙིམ་ཙིམ་བྱེད་ཀྱི་ཟེར་ནས་ད་ག་ད་དངོས་གནས་དྲང་གནས་པའི་ལོ་ནས་ལོ་བསྟུད་ནས་དཀའ་ལས་བརྒྱབ་ནས་སློབ་སྦྱོང་འདུག་སེ་ད་བྱས་བསྡད་པ་རེད། དེ་ང་ཚོ་མི་ཐོག་གཅིག་མ་རེད། ད་ལོ་སྟོང་ཕྲག་ལྷག་རིང་ལ་ཡ་འདུག་སེ་ཕྱིན་པ་རེད། ད་དེ་ང་ཚོ་དངོས་གནས་དྲང་གནས་བོད་མི་རིགས་ཀྱི་ཅིག་ནང་པའི་ཆོས་ཀྱི་ཞབས་འདེགས་སྒྲུབ་ཡག་གི་ད་དངོས་གནས་ག་ཤུགས་རེད་བོད་ཀྱི་བྱས་རྗེས་ཆེ་ཤོས་ཤིག་ཕལ་ཆེར་རེད་བསྡད་ཡོད་རེད། ས་ད་འདི་ཁྱེད་རང་ཚོ་ད་མི་རབས་གསར་པ་དེ་ཡི་དེ་གི་ཨེ་ནི་དེ་འདྲས་ཀྱི་ག་ཤུགས་རེད་རིག་རྩལ་རུ་ཁོ་ད་དེང་དུས་ཀྱི་ཤེས་ཡོན་མཉམ་དུ་ལ་ཚུར་འདུག་འདྲེས་ནས་ད་སློབ་སྦྱོང་བྱེད་ཐུབ་ཡག་ཅིག་གི་ད་འདི་ཁྱེད་རང་ཚོའི་ད་ལས་འགན་རེད། གྲྭ་སའི་དགེ་འདུན་པ་ཚོས་བྱེད་ཐུབ་ཡག་ཡོད་མ་རེད། དེང་དུས་ཀྱི་ཤེས་ཡོན་བསླབ་ཡོད་མ་རེད། ཨེ་ནི་ཨིན་ཇི་སྐད་ཤེས་དགོས་མ་རེད། ད་ཁྱེད་རང་ཚོ་འདི་བབ་འོས་རུ་ཆགས་བསྡད་ཡོད་རེད། ཤེས་སོང་ཨ། ད་ང་ཚོ་དུས་རབས་21་པའི་ཉིས་སྟོང་ག་རེ་རེད་བ་ད་2012་སྒང་ད་སླེབས་བསྡད་ཡོད་རེད། ད་ཕལ་ཆེར་དུས་རབས་21་པ་འདི་གི་ཅིག་ལོ་30 40་དེ་འདྲའི་ཁ་ཐུག་ལ་ཡ་གཅིག་བྱས་ན་ང་ཚོས་བོད་ཀྱི་དཔལ་ནཱ་ལེནྡྲ་ནས་མར་བརྒྱུད་བསྡད་པའི་རིགས་ལམ་གྱི་ཐོག་ནས་སློབ་སྦྱོང་སྤྲོད་ཡ་ད་བར་དུ་ལོ་སྟོང་ཕྲག་རིང་ལ་ང་ཚོས་བདག་པོ་བརྒྱབ་བསྡད་པ་འདི་གཅིག་བྱས་ན་འཛམ་བུ་གླིང་འདིའི་སྒང་ལ་ཤེས་ཡོན་ཚང་མའི་ནང་ལོགས་ལ་ཡ་རིགས་ལམ་འདིའི་ཐོག་ནས་སློབ་སྦྱོང་སྤྲོད་ཡ་ཅིག་ཡོང་མི་སྲིད་པ་མ་རེད་ད། ཤེས་སོང་ཨ། ད་2012་བྱས། ད་2022་བྱས། 2030་སོ་གྲངས་ད་ལོ་20འི་རྗེས་30འི་རྗེས་ཏན་ཏན་ཡོང་སྲིད་ཀྱི་རེད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་འདི་རེད། ག་ད་ཅིག་ཕྱོགས་གཅིག་ནས་བསམ་བློ་བཏང་ན་སོ་སོ་སྒེར་གྱི་ངོས་ནས་བསམ་བློ་བཏང་ནས་ཁྱེད་རང་ཚོས་མ་འོངས་པ་ལ་ཡ་ཕོགས་ཆེན་པོ་རག་ཡག་གི་ཅིག་དགེ་རྒན་འདི་འདྲ་བྱེད་ཡག་ཡུ་ནི་ཝར་སི་ཊི་ནང་ལོགས་བྱེད་ཡག་གོ་སྐབས་ཏན་ཏན་ཡོད་རེད། ཤེས་སོང་ཨ། ཨ་ནི་སོ་སོ་མི་རིགས་ཆ་ནས་ཡིན་ནའི་མི་རིགས་ཀྱི་ཞབས་འདེགས་སྒྲུབ་ཡག་མི་རིགས་ཀྱི་ཤེས་ཡོན་གྱི་ཐོག་ལ་ཞབས་འདེགས་སྒྲུབ་ཡག་རླབས་ཆེན་པོ་ཆགས་ཀྱི་ཡོད་རེད། ས་ད་འདི་ཁྱེད་རང་ཚོ་འགོ་ཞིག་བཙུགས་ནས་ཡོད་བསྡད་པ་འདི་དོ་སྣང་མ་ཡར་བྱས་མཐའ་སྐྱེལ་ནས་བྱ་འདི་དཔེ་གལ་ཆེན་པོ་རེད། ཧུར་ཐག་བྱེད་ཨ། བཀྲ་ཤིས་བདེ་ལེགས། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་སྙན་སྒྲོན་ཞུས་ཚར། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་མཇལ་བར་བདེ་པོ་བཞུགས།